སྙིང་ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལེགས་བཤད་ག་རེ་ལབ་ན། Don't let their opinions stop you. གཞན་གྱི་ལྟ་ཚུལ་ལ་རང་ཉིད་འགོག་ཏུ་མ་འཇུག་དེ་དུས་ག་རེ་ལབ་ན། Don't ལབ་ན་ར་མ་འཇུག་ལབ་དགོས་རེད། མ་བྱེད། ལས་ཀ་ག་རེ་ཡིན་ན་བྱེད་དུ་མ་འཇུག་ཟེར་ར། Don't let, let ཨ་ནི་མ་འཇུག་ཟེར་ར། Their ལབ་ན་སྤྱིར་བཏང་ཁོང་ཚོ་ལབ་དགོས་རེད་ནས། ད་འདི་ནི་གཞན་ལ་སྦྱོར། ང་ཚོ་རང་དང་གཞན་ལ་སྦྱོར། དེ་གཞན་ལ་གོ་འདུག་གཞན་གྱི་ལ་སྦྱོར། Opinions ལབ་ན་ཡང་opinion བསམ་ཚུལ་ལྟ་ཚུལ། ཨ་ནི་stop ལབ་ན་མཚམས་བཞག་པ། ཨ་ནི་འགོག་པ། You ལབ་ན་ཁྱོད་རང་གི། ད་དེའི་ལེགས་བཤད་དེ་ག་རེ་ལབ་ན། ང་ཚོ་ད་ཚང་མ་སྤྱི་ཚོགས་ནང་བསྡད་ཡོད་ར། ད་སྤྱི་ཚོགས་ཆེ་ཆུང་གང་ཡིན་ན་ཡང་། སྤྱི་ཚོགས་ནང་བསྡད་ཡོང་དུས་སྐབས་དེ་ལ། ང་ཚོས་བྱ་བ་ལེགས་པོ་ཅིག་བརྩམས་ཡོང་དུས་སྐབས་སུ་མི་དེ་ཚོ་ཅིག་བསམ་ཚུལ་འདྲ་མི་འདྲ་བཤད་ཡོང་གི་ར། ད་ལེགས་པའི་ཆ་ནས་སྡིག་པའི་ཆ་ནས། ད་ང་ཚོས་ལས་ཀ་དེ་ཡག་པོ་བྱེད་ཡོང་གི་སྐབས་ཐོག་དེ་ལ། ཨ་ནི་ད་སོ་སོ་གི་ཅིག་ཆུང་ས་རེད། ངས་ཐུབ་ས་རེད་བསམ་པའི་སྐབས་དེ་ལ། མི་རིགས་གཅིག་གིས་ནི། ད་དེ་ཡོང་ས་མ་རེད། ཁྱེད་རང་གི་ཡོང་ས་མ་རེད་ལ། ད་ཅིག་ངན་ཕྱོགས་ནས་ཡོད་ར། འོ་དེ་འདྲའི་གི་བསམ་ཚུལ་དང་ལྟ་ཚུལ་བཏོན་ཡོང་དུས་སྐབས་ཐོག་དེ་ལ། སོ་སོའི་སེམས་ཤུགས་ཆག་ནས། ཨ་ནི་བྱ་བ་དེ་མུ་མཐུད་ནས་ཚུགས་མ་ཐུབ་བྱོས་ར། འོ་དེ་རྒྱུན་སྐྱོང་མ་ཐུབ་པ་དང་དེ་འདྲ་ཡོང་གི་རེད་བ་ད། འོ་སྐབས་དེ་འདྲ་ཅིག་ལ་ད། སོ་སོ་གི་ཅིག་སོ་སོ་གི་བསམ་བློ་དང་སོ་སོ་གི་བསམ་ཚུལ་དང་། སོ་སོ་གི་ཅིག་དམིགས་ཡུལ་དང་དེ་ཚོ་གཞི་ལ་བཞག་ནས་མདུན་དུ་བསྐྱོད་པ་མ་གཏོགས། མི་གཞན་གྱིས་ཅིག་བསམ་ཚུལ་བཤད་པ་དང་ལྟ་ཚུལ་སྟོན་པ་དང་། འོ་དེ་འདྲ་ཙམ་གྱིས་ནི་མཚམས་བཞག་ཏུ་བཅུག་ཡ་ཡོད་མ་རེད་ཟེར། འོ་དེ་འདྲ་རེད་འདུག་རྣམ་པ་ཚོ།